བསྟན་བྱ་གཙོ་བོ་བྱས་པ། རེད་བ། མར་བསྟན་ཡོང་དུས་དེ་སྣོད་དུ་རུང་གི་མེད་རེད་བ། འོ། དེ་མདོར་བསྡུ་ན་ང་ཚོ་སྒྲ་ཇི་བཞིན་དུ་འཛིན་པ་གི་སྣོད་དུ་རུང་མི་རུང་བ་ཡིན་སོང་ཙང་ཨ་ནི་ག་རེ་རེད། མདོ་སྡེ་དགོངས་འགྲེལ་གྱི་དེ་དོན་དག་དེ། ཤེར་ཕྱིན་མདོ་སྡེ་རིན་པོ་ཆེའི་དོན་དག་དེ་ག་རེ། མདོ་སྡེ་དགོངས་འགྲེལ་གྱི་ད་དོན་དག་ཡང་དག་འཕགས་ཞུ་གི་ལེའུ་རེད། མདོ་སྡེ་དགོངས་འགྲེལ་གྱི་དགོངས་པ་ཤིན་ཏུ་དྲངས་ནས་ཨ་ནི་ག་རེ་རེད། མཚན་ཉིད་གསུམ་གྱི་སྟེང་དུ་ཆོས་ཐམས་ཅད་གཟུགས་རྣམ་མཁྱེན་བར་གྱི་ཆོས་ཐམས་ཅད་སྟེང་དུ་ཡང་མཚན་ཉིད་གསུམ་བཞག་པ་རེད། གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་རང་གི་མཚན་ཉིད་གྲུབ་པ། ཀུན་བཏགས་དེ་གྲུབ་པས་སྟོང་པ་ཡོངས་གྲུབ་གཟུགས་དེ་གཞན་དབང་ཅན། རེད་བ། དེ་ཡང་དེ་ག་རེ་རེད། ཐོགས་མེད་སྐུ་མཆེད་ཀྱི་གཞུང་གི་ནང་ལ་དེ་གཟུགས་རྣམ་མཁྱེན་བར་གྱི་མཚན་ཉིད་གསུམ་འཇོག་སྟངས་བྱས། ད་ཕྱོགས་གླང་ཆོས་གྲགས་ཡབ་སྲས་ཀྱི་རྣམས་མཚན་ཉིད་གསུམ་འཇོག་སྟངས་བཤད་ཡོང་དུས་གཟུགས་འཛིན་པའི་ཚད་མ། གཟུགས་ཀྱི་གཞན་དབང་། རེད་བ། ཨ་ནི་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་གྲུབ་པས་སྟོང་པ་དེ་ག་རེ་རེད། ཡོངས་གྲུབ། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་གྲུབ་པ་དེ་ག་རེ་རེད། ཀུན་བཏགས། འོ་དེ་ལས་གོ་རོ། དེ་ག་རེ་རེད། ཕྱོགས་གླང་ཆོས་གྲགས་ཀྱི་ཡབ་སྲས་ཀྱི་ད། འོ་དེ་གཞུང་ན་མ། གཟུགས་རྣམ་མཁྱེན་བར་གྱི་མཚན་ཉིད་གསུམ། ད་རྣམ་མཁྱེན་བར་དུ་མཚན་ཉིད་ལབ་དུས་ག་ལ་འདུས་མ་བྱས་ལ་བྱས་པ་ཡིན་ན་ད་ང་ཚོ་དེ་ལབ་པ་རོ། ཡོངས་ཀྱི་འདུལ་ལས་སུ་མེད་ཅེས་གསུངས་པ་ཐམས་ཅད་གཟུགས་འཛིན་ཤེས་ཁོ་ན་ལ་འགོད་པ་ཡིན་ན་རྣལ་འབྱོར་སྤྱོད་པའི་ལུགས་རྣལ་འབྱོར་སྤྱོད་པའི་ལུགས་ལ་ཡང་བྱེད་མི་རིགས་པ་དུ་མ་ཞིག་སྨྲ་དགོས་པ་ཆགས་འགྲོ་གི་འདུག་གསུངས་ཡོང་དུས། ཇི་ལྟར་ན་འདུས་མ་བྱས་ཀྱི་ནམ་མཁའ་ལ་ག་རེ་བྱ་དགོས་རེད། ད་ཕྱོགས་གླང་ཆོས་གྲགས་ཡབ་སྲས་ཀྱི་གསུང་སྟངས་ལ་བྱས་པ་ཡིན་ན་ཡང་དེ་འདྲའི་ཅིག་གསུངས་བསྡད་ཀྱི་འདུག་ཇི་ལྟར་རང་འཛིན་ཚད་མ་རང་ཉིད་ཀྱི་གཞན་དབང་དེ་ཁོ་ཚོས་གཟུགས་རྣམ་མཁྱེན་བར་ཚང་མ་གཅིག་པ་རེད་བ། ནམ་མཁའ་ལ་སྦྱར་བ་ནམ་མཁའ་འཛིན་པའི་ཚད་མ་ག་རེ། ནམ་མཁའི་གཞན་དབང་། ནམ་མཁའ་དང་ནམ་མཁའ་འཛིན་པའི་ཚད་མ་ངོ་བོ་ཐ་དད་ཀྱིས་སྟོང་བ། དེ་ལ་ནི་འགྲིག་མི་འགྲོ་གསུངས་ཚར་འདུག་དོགས་གཅོད་བྱེད་ཡ་ད་དེ་དོགས་གཅོད་བྱེད་ཀྱི་ཡོད་རེད་བ། ནམ་མཁའ་དང་ནམ་མཁའ་འཛིན་པའི་ཚད་མ་ངོ་བོ་ཐ་དད་ཀྱིས་སྟོང་བ་ཐ་དད་ཀྱིས་གྲུབ་པ་དེ་ཀུན་བཏགས་བྱེད། དེ་གྲུབ་པས་སྟོང་བ་དེ་ཡོངས་གྲུབ་བྱས་ན་ད་ལྟ་ཕྱོགས་གླང་ཆོས་གྲགས་ཀྱི་གཞུང་ནས་གསུངས་པའི་གི། ད་ངོ་བོ་ཐ་དད་ཟེར་དུས་འདུས་བྱས་ལ་ཡང་ངོ་བོ་ཐ་དད་དང་རྫས་ཐ་དད་ཟེར་དོན་དག་གཅིག་པ་རེད་བ། ངོ་བོ་དེ་ཡིན་ཏེ། གཟུགས་རྣམ་མཁྱེན་བར་གྱི་ཆོས་ཐམས་ཅད་ཀྱི་སྟེང་ནས་མཚན་ཉིད་གསུམ་འཇོག་པ་ཡིན་ན་ཕྱོགས་གླང་ཆོས་གྲགས་ཡབ་སྲས་ངོ་བོ་ཐ་དད་ལ་སྦྱར་བྱས་ན་འགྲིག་ངེས་འདྲ་ཅིག་ཡོང་གི་འདུག་བ། ཀླུ་སྒྲུབ་ཡབ་སྲས་ཀྱི་དེ་ཁ་གཉིས་ཡོང་དགོས་དེ་རེད། གཟུགས་གཟུགས་ཀྱི་གཞན་དབང་། གཟུགས་གཟུགས་ཀྱང་རང་གི་མཚན་ཉིད་གྲུབ་པ། དེ་གྲུབ་པས་སྟོང་བ་ཀུན་བཏགས་ཀར་སྟོང་བ་ཡོངས་གྲུབ་གསུང་ཡ་གི་ཐོགས་མེད་སྐུ་མཆེད་ཀྱི་གཞུང་ནས་གསུངས་འགྲོ་སྟངས་ཤེས་དགོས་རེད་བ། ད་ཕྱོགས་གླང་ཆོས་གྲགས་ཀྱི་གཞུང་ནས་གསུངས་པའི་ད་གིན་ལབ་པ་ནི་གཟུགས་གཟུགས་འཛིན་ཚད་མ་གཟུགས་འཛིན་ཚད་མ་གཟུགས་ཀྱི་གཞན་དབང་། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་གྲུབ་པ་ཀུན་བཏགས་དེ་གྲུབ་པས་སྟོང་བ་ཡོངས་གྲུབ་ཟེར་ཏེ་ད་མཚན་ཉིད་གསུམ་འགྲོ་སྟངས་དེ་རེད། འོ་ད་དེ་མདོ་སྡེ་དགོངས་འགྲེལ་གྱི་རྗེས་སུ་འབྲངས་ནས་ཨ་ནི་མཚན་ཉིད་གསུམ་གྱི་རྣམ་གཞག་གཏན་ལ་འབེབས་ཡོད་དེ། ད་བདེན་པ་གཉིས་ཟེར་དུས་སྐབས་ལ་ག་རེ་ཆགས་སོང་། འོ་ད་ཀུན་བཏགས་གཞན་དབང་གཉིས་པོ་དེ་ཀུན་རྫོབ་བདེན་པ་བྱས། ད་ཀུན་བཏགས་གཞན་དབང་ཀུན་བཏགས་ཀྱིས་སྟོང་བ་ཅིག་ལ་ག་རེ་ཟེར་སོང་། འོ་གཞན་དབང་ཀུན་བཏགས་ཀྱིས་སྟོང་བ་དེ་ཡོངས་གྲུབ། གཞན་དབང་དང་ཀུན་བཏགས་གཉིས་པོ་དེ་ཀུན་རྫོབ་བདེན་པ། གཞན་དབང་ཀུན་བཏགས་ཀྱིས་སྟོང་པ་དེ་ཡོངས་གྲུབ། དེ་རེད་ད། བྱས་ཙང་ཡང་ཀུན་གཞི་ནོར་བ་ལ་སོགས་པ་གི་ཡོངས་གྲུབ་ད། ཀུན་བཏགས་གཞན་དབང་གིས་སྟོང་བ་དེ་ལ་བཤད་བསྡད་ཀྱི་འདུག་བ། དེ་བཤད་དུས་ཙམ་ན་གཞན་སྟོང་ཆགས་འགྲོ་གི་རེད། ད་འདི་བའི་འདི་ཚོ་ཆ་ཚང་མི་དགོས་པ་བྱས། འོ་སེམས་ཙམ་པ་གིས་ད་ལྟ་བ་དེ་འདྲ་ཅིག་མར་སླེབས་ནས་ད་མཚན་ཉིད་བཞག་ཡོང་དུས་ང་ཚོ་དེ་དགོངས་པ་རབ་གསལ་ལེའུ་གསུམ་པ་ནང་ལ་ཞུས་ཡོད་བ། ད་དབུ་མ་པ་དང་གཉིས་མཚན་ཉིད་མི་འདྲ་བ་ཐོས་པ་ག་རེ་ཡོད་རེད་ཟེར་ན། མཐར་ཐུག་དཔྱོད་པའི་རིགས་པས་དཔྱད་བཟོད་དུ་གྲུབ་པ་གང་ཞིག་ད་ལ་དེ་ཐོས་པ་ཡོད་རེད། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་རང་ཉིད་དེ་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་སོང་བ་དོན་དམ་བདེན་པ་ལ་ཡོད་བ། ཚིག་ཐོས་པ་དེ་ཡོད་རེད། དེ་སེམས་ཙམ་པའི་ལུགས་ལ་རིགས་པས་དཔྱད་བཟོད་དུ་གྲུབ་པ་བཞག་དགོས་རེད། དབུ་མ་པའི་ལུགས་ལ་རིགས་པས་དཔྱད་བཟོད་གྲུབ་པ་ཡོད་མ་རེད། དཔྱད་བཟོད་ཚད་མས་ཁེགས་པའི་ཕྱིར། ད་འདི་འོག་ལ་ཡོང་གི་ཡོད་བ། དཔྱད་བཟོད་ཚད་མས་ད་ལྟ་སྐད་གྲགས་ཆེ་བ་སླེབས་ཚར་རེད། དཔྱད་བཟོད་ཚད་མས་ཁེགས་པའི་ཕྱིར། ད་དེ་གཉིས་ཀྱི་ཁྱད་པར་ག་རེ། སེམས་ཙམ་པ་ལ་རིགས་པས་དཔྱད་བཟོད་གྲུབ་པ་ཡོང་སྟངས་ག་རེ། ག་རེ་ཟེར་སོང་། དབུ་མ་པའི་ལུགས་ལ་རིགས་པས་དཔྱད་བཟོད་གྲུབ་པ་མེད་ག་རེ་རེད། འོ་འདི་ལྟར་སུ་བཏང་དགོས་རེད་ད། བྱས་ན་ལེགས་བཤད་སྙིང་པོ་སྐབས་ཐོག་ལ་ཡང་ཡོངས་བཟུང་གནོད་འཇོམས་དེ་ཡོངས་བཟུང་གནོད་འཇོམས་སློབ་དཔོན་དབྱིག་གཉེན་གྱིས་མཛད་པ་མ་རེད་ཟེར། ད་ལེགས་བཤད་སྙིང་པོ་འོག་ཏུ་མ་དྲང་ངེས་སྐབས་དུ་མ་བཤད་ཡོད། འོག་ལ་མ་བཤད་ཡོད་དེ། ད་ཡོངས་བཟུང་གནོད་འཇོམས་སློབ་དཔོན་དབྱིག་གཉེན་གྱིས་མཛད་པ་མ་རེད། རྒྱུ་མཚན་ག་རེ། དེ་ནང་ལོགས་ལ་ཡང་གཞན་དབང་དང་ཡོངས་གྲུབ་རིགས་པས་དཔྱད་བཟོད་གྲུབ་པ་བཀག་ཡོད་ཞེས་ལབ་འདུག་བ། རིགས་པས་དཔྱད་བཟོད་གྲུབ་པ་བཀག་བཞག་སེམས་ཙམ་པ་ལ་ད་གཞན་དབང་ཡོངས་གྲུབ་ག་རེ་བཞག་དགོས། རིགས་པས་དཔྱད་བཟོད་གྲུབ་པ་བཞག་དགོས། རིགས་པས་དཔྱད་བཟོད་གྲུབ་སྟངས་ག་རེ་བདེན་པར་གྲུབ་དགོས་ཡོད་རེད། བསམ་སྟངས་ཡང་དེ་མིན་འགྲོ་བསམ་སྟངས་ཡིན་འདུག་བདེན་པར་གྲུབ་པ་ཁས་ལེན་དགོས་རེད་བ། གཞན་དབང་དང་ཡོངས་གྲུབ་ག་རེ་བདེན་པར་གྲུབ་པ་ཁས་ལེན་དགོས་རེད། འོ་དེ་གི་གནད་འགག་དེ་མིན་འགྲོ་བསམ་སྟངས་ཡིན་འདུག་འོ་ད་འདིའི་བར་དུ་ང་ཚོ་ག་འགྲོ་སོང་། འོ་དེ། སེམས་ཙམ་པའི་གི་ད་ཐེག་པ་ཆེན་པོའི་འགྲོ་སྟངས་མང་ན་སེམས་ཙམ་པའི་གི་བདེན་པ་གཉིས་ཀྱི་འཇོག་སྟངས་དེ་བྱས། ད་དབུ་མ་པ་སླེབས་ཡོང་དུས་ད་ད་ག་རང་རེད། འཁོར་ལོ་ཐ་མ། མཚན་ཉིད་མེད་པའི་ཆོས་སྐུ་སྒྲ་ཇི་བཞིན་པ་བཞག་གི་ཡོད་རེད་བ། མཚན་ཉིད་མེད་པའི་ཆོས་སྐུ་གི་ད་རྗེས་སུ་འབྲང་བྱས་ནས་ག་རེ་རེད། ད་དངོས་བསྟན་སྟོང་ཉིད་ཀྱི་རིམ་པ་ད་རེད། སྦས་དོན་མངོན་རྟོགས་ཀྱི་རིམ་པ་དང་ག་རེ། དངོས་བསྟན་སྟོང་ཉིད་ཀྱི་རིམ་པ་དང་དངོས་བསྟན་སྟོང་ཉིད་ཀྱི་རིམ་པ་མ་བཤད་ཡ་དེ་ད་འདི་སྐབས་དུ་ལ་དབུ་མ་པ་འཇོག་ད་དེ་ཚིག་དེ་ཀློག་ཞུ་ཡ། དབུ་མ་པ་ག་རེ་རེད་ཤག་གཉིས་པ་དབུ་མ་པ་རང་ལུགས་བརྗོད་པ་ལ་ཁ་ཅིག་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་རྙེད་དོན་དོན་དམ་བདེན་པར་འཇོག་བྱེད་དང་། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་རྙེད་དོན་ཀུན་རྫོབ་བདེན་པར་འཇོག་བྱེད་གསལ་བ་མི་འཐད་དེ། ཞུ་སྤྲོ་ན། མཚན་གཞི་སྔ་མ་དེ་ཡིན་པས་ཁྱབ་པ་གང་། ཕྱི་མ་དེ་ཡང་ཡིན་དགོས་པའི་ཕྱིར། འོ་དེ། དང་པོ་དེ་དག་དེ་ལྟར་ཡིན་ན་ཇི་ལྟ་བ་རྟོགས་པའི་རྣམ་མཁྱེན་གྱི་རྙེད་དོན་ཡིན་དགོས། ཨ་ནི་ག་རེ་ཟེར་སོང་། དེ་ཕྱི་མ་དེ་དག་དེ་ཡིན་ན་ཇི་སྙེད་པ་རྟོགས་པའི་རྣམ་མཁྱེན་རྙེད་དོན་ཡིན་དགོས་པའི་ཕྱིར་ཟེར་ནས། ད་ལྟ་སུ་བཏང་དགོས་འདི་ལ་ཡང་། ཞུ་སྤྲོ་ན་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་རྙེད་དོན་ཡིན་པས་ཁྱབ་དང་། འོ་དེ། རེད་སོང་། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་རྙེད་དོན་ཡིན་པས་ཨ་ཁྱབ། ཁྱབ་སོང་ན། ད་གིན་དེ་ལ་བར་ཀུན་རྫོབ་པའི་ཆོས་རྣམས་ཆོས་ཅན། ཨ་ནི་ག་རེ་སོང་ཟེར་ཡ། མཐར་ཐུག་དཔྱོད་པའི་རིགས་པའི་དཔྱད་བཟོད་གྲུབ་པ་ཡིན་པར་ཐལ། ཡིན་པར་ཐལ་ག་རེ་ཟེར་བ་རེད། གཞི་གྲུབ་པའི་ཕྱིར། དཔེ་རྒྱན་དུ་བཀོད་པ་རེད། མཚན་ཉིད་དེ་མི་འཐད་རྟགས་ག་རེ་བཀོད་སོང་། གཞི་གྲུབ་ནས་མཚན་ཉིད་སྔ་མ་དེ་ཡིན་དགོས་རེད། ཨ་ནི། མཚན་ཉིད་ཕྱི་མ་དེ་ཡིན་དགོས་རེད་ཟེར་བ་རེད། འོ་དེ་ལབ་དགོས་རེད། མཚན་ཉིད་སྔ་མ་དེ་ཡིན་དགོས་ཏེ། ཇི་ལྟ་བ་རྟོགས་པའི་རྣམ་མཁྱེན་རྙེད་དོན་ཡིན་པས་ཁྱབ་པའི་ཕྱིར། མཚན་ཉིད་ཕྱི་མ་དེ་ཡིན་དགོས་ཏེ། འོ་དེ་ལ་ཕྱི་མ་དེ་ཡང་ཡིན་དགོས་པའི་ཕྱིར། དང་པོ་དེ་ལ་དེ་ཡིན་ཇི་ལྟར་རྟོགས་པའི་རྣམ་མཁྱེན་རྙེད་དོན་ཡིན་དགོས་པའི་ཕྱིར། ཕྱི་མ་དེ་ཡིན་ན་ཇི་སྙེད་པ་རྟོགས་པའི་རྣམ་མཁྱེན་རྙེད་དོན་ཡིན་དགོས་པའི་ཕྱིར་ལབ་རེད་བ། བྱས་ན་དེ་ལབ་པ་ཡིན་ན། རྟགས་གསལ་ག་རེ་བཏང་དགོས་རེད་ཟེར་དུས། འོ་དེ་བྱས་ནས། དེ་མི་དགོས་པར་ཐལ། རྗེ་བདག་ཉིད་ཆེན་པོའི་དགོངས་པ་ཡིན་པའི་ཕྱིར། ཡིན་པར་ཐལ། དེ་ཉིད་མཛད་པའི་ཕར་ཕྱིན་ག་ཟེར། རྩ་ཤེ་ཊཱིཀ་ཆེན། རྩ་ཤེ་ཊཱིཀ་ཆེན་ལུང་དྲངས་རྩིས་པ་དྲངས་བཏང་དགོས་ད། ཤོག་གྲངས་ག་ཚོད་རེད་ཤག་ད། ཤོག་གྲངས་འདི། 286་ནས་གཅིག་ཡིན་དགོས་འདུག་ར་124་པ་རེད། ར་124་པ་ནས་ལུང་གཅིག་བྱས། ད་དེའི་འོག་དེ་ལ་ག་ཚོད་ཡོང་གི་ད་དང་པོ་དེ་ར་124་པ་ཀློག་ཤོག་འདི། བུམ་སོགས་འཕགས་པས་དོན་དམ་མ་ཤེས་སྨྲ་བ་མི་འཐད་དེ། དེས་ཡང་དག་པའི་དོན་མཐོང་བའི་རིགས་ཤེས་ཀྱིས་བུམ་སོགས་མ་རྙེད་པའི་ཕྱིར་དང་འདི། ཡང་དག་པའི་དོན་མཐོང་བའི་རིགས་ཤེས་ཀྱིས་བུམ་སོགས་མ་རྙེད་པའི་ཕྱིར་དང་། ཡང་དག་པའི་དོན་མཐོང་བའི་རིགས་ཤེས་ཀྱིས་རྙེད་པ་དོན་དམ་བདེན་པའི་མཚན་ཉིད་དུ་སོང་བའི་ཕྱིར་འདི། ད་འོ་ན་བུམ་པ་ཆོས་ཅན་ཡ། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མས་རྙེད་པ་ཡིན་པར་ཐལ། འདི་དེ་ཆོས་དོན་དམ་བདེན་པ་ཡིན་པར་ཐལ། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མས་རྙེད་པ་ཡིན་པའི་ཕྱིར། ཁྱབ་པ་ཡོད་པ་དེ་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མས་རྙེད་པ་དེ་ཡང་དག་པའི་དོན་མཐོང་བའི་རིགས་ཤེས་ཚད་མས་རྙེད་པ་དེ་དོན་དམ་བདེན་པའི་མཚན་ཉིད་ཡིན་པའི་ཕྱིར། ཡིན་པར་ཐལ། དང་པོ། དཔལ་ལྡན་ཟླ་བའི་གྲགས་པ་ལུང་དྲངས་པ་ཡིན། དབུ་མ་འཇུག་པ་ལུང་དྲངས་ནི། དཔལ་ལྡན་ཟླ་བ་གྲགས་པའི་དགོངས་པ་ཡིན་པའི་ཕྱིར། ཡིན་པར་ཐལ། དབུ་མ་འཇུག་པ་ལས། ད་གིན་ང་ཚོས་དྲངས་ཡིན་པ། ཡང་དག་མཐོང་ཡུལ་གང་དེ་དེ་ཉིད་དེ། དོན་དམ་བདེན་པའི་མཚན་ཉིད་དེ་རུ་ཞེས་གསུངས་པའི་ཕྱིར། དེ་ཡང་མ་ཟད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་དགོངས་པ་ཡིན་པའི་ཕྱིར་ཏེ། རྩ་ཤེ་ཊཱིཀ་ཆེན། རབ་བྱེད་26་པ། རབ་བྱེད་26་པ་མ་ལ་དང་། རབ་བྱེད་24་པ། ཤོག་གྲངས་ག་ཚོད་ལ་སོང་། རྩ་ཤེ་མ་དེ་རེད་ད། 286་ནང་ལ་འདུག་བ། བྱས་ན། ཡང་དག་པའི་དོན་མཐོང་བའི་རིགས་ཤེས་ཀྱིས་བུམ་པ་མ་རྙེད་པའི་ཕྱིར་དང་། ཡང་དག་པའི་དོན་མཐོང་བའི་རིགས་ཤེས་ཀྱིས་རྙེད་པ་དེ་དོན་དམ་བདེན་པ་གི་མཚན་ཉིད་སོང་བའི་ཕྱིར། ཡ། ཞེས་གསུངས་པའི་ཕྱིར། ད་ཡང་འདི་སྐབས་ཐོག་ལ། ག་རེ་ཟེར་སོང་། དབུ་མ་དགོངས་པ་རབ་གསལ་ནས་བྱས་པ་ཡིན་ན། ད་འདི་སྐབས་ཐོག་ལ་དགོངས་པ་རབ་གསལ་ཤོག་གྲངས་རྩ་ཤེ་མ་603་ནང་ལ་མར་ཡོད་རེད། དེ་ལ་ལན་ག་རེ་རྒྱག་ཡོད་རེད་ཟེར་དུས་སྐབས་ལ་ཡ། ད་ནི། ག་རེ་ཟེར་སོང་། འོ་ད། སངས་རྒྱས་ཀྱི་སྲས་ཀྱིས་བསྡུས་མ་བསྡུས་ཀྱི་ཐོག་ནས་སྦྱར་བ་ཅིག་བཤད་པ་རེད། ཧ་གོ་སོང་། ཡང་དག་པའི་དོན་མཐོང་བའི་རིགས་ཤེས་ཀྱིས་རྙེད་པ་ལབ་དུས་ག་ལ་ག་ལ་སོང་། སངས་རྒྱས་ཀྱི་ས་གིས་མ་བསྡུས་པའི་དབང་དུ་བྱས་པ་རེད། སངས་རྒྱས་ས་གིས་མ་བསྡུས་པ་ཟེར་དུས་རྣམ་མཁྱེན་དེ་ནི་སློབ་པའི་ལམ་གྱི་གནས་སྐབས་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མས་རྙེད་དོན་སྦྱོར་བ། དེ་ཙམ་ལ་སྦྱར་དགོས་མོད། སངས་རྒྱས་ས་གིས་རྣམ་མཁྱེན་མར་བཞག་གི་ཡིན་ན། རྣམ་མཁྱེན་དེ་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་ནི་མར་བཏང་པ་ཡིན་ན། རྣམ་མཁྱེན་གྱི་རྙེད་དོན་ཡིན། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མའི་རྙེད་དོན་ཡིན་དགོས། ད་གིན་པཎ་ཆེན་གྱིས་གསུངས་པ་ནང་བཞིན་བྱས་ནས། ད་པཎ་ཆེན་གྱི་ཐག་གཅོད་དེ་དབུ་མ་དགོངས་པ་རབ་གསལ་དང་མཐུན་པ་རེད། དེ་སོང་དབུ་མ་དགོངས་པ་རབ་གསལ་ད་ག་རང་གཅིག་པ་གཅིག་རྐྱང་འགྲོ་ཡོད་རེད། ད་ཡིན་ད་གིན་ང་ཚོས་དེ་ལུང་དྲངས་རེད་བ། ད་རྩ་ཤེ་ཊཱིཀ་ཆེན་ནང་ལོགས་ལ་ཡང་ད་ལྟ་བསྡད་དེ་ཡོད་མ་རེད། རྩ་ཤེ་ཊཱིཀ་ཆེན་ནང་ལོགས་ལ་ཡང་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་གིས་ཡང་ཀུན་རྫོབ་པའི་ཆོས་རྣམས་མ་རྙེད་གསུངས་པ་རེད། ད་ད་གིན་ང་ཚོ་ཡིག་ཆ་ནང་ག་འགྲོ་བ་རེད། གཞི་མཐུན་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མའི་རྙེད་དོན་ཡིན་པས་ཁྱབ་སྟེ། ཇི་ལྟ་བ་རྟོགས་པའི་རྣམ་མཁྱེན་རྙེད་དོན་ཡིན་པས་ཁྱབ་པའི་རྟགས་བཀོད་རོགས། ཨ་ནི་ཀུན་རྫོབ་པའི་ཆོས་རྣམས་ཆོས་ཅན། ཇི་ལྟ་བ་རྟོགས་པའི་རྣམ་མཁྱེན་རྙེད་དོན་ཡིན་པར་ཐལ། དོན་ཇི་ལྟ་བ་རྟོགས་པའི་རྣམ་མཁྱེན་ཆོས་ཅན། ཀུན་རྫོབ་པའི་ཆོས་རྣམས་འཇལ་བར་ཐལ། འདོད་ཟེར་ན་མི་འཇལ་བར་ཐལ་ཏེ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་དགོངས་པ་ཡིན་པའི་ཕྱིར། ཡིན་པར་ཐལ། ད་གིན་དེ་འོག་དེ་རེད། རྩ་ཤེ་ཊཱིཀ་ཆེན་ཤོག་གྲངས་296་ནང་ལ་འདི། གཞན་ཡང་སངས་རྒྱས་ཀྱི་ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཀྱིས། ཇི་སྙེད་པའི་དོན་རྣམས་འཇལ་ན་ཟེར་ཏེ། ཟེར་གྱི་འདུག་བ། ད་དགོངས་པ་རབ་གསལ་ད་གིན་ཤོག་གྲངས་603་དང་། རྩ་ཤེ་འགྲེལ་ཆེན་གཉིས་ཐོན་གྱི་མི་འདུག་བ། སྒྲ་སོགས་ལ་འགལ་འགྲོ་གི་འདུག་བ། འདི་མགོན་པོ་རས་ཆུང་ད་གིན་ལབ་སོང་བ། སངས་རྒྱས་ས་གིས་མ་བསྡུས་པ་དང་བསྡུས་པ། སངས་རྒྱས་ས་གིས་བསྡུས་པ་བྱས་ན་གཞི་སྤྲོས་བྲལ་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་རྙེད་དོན་ཡིན་པས་ཁྱབ་ཀྱི་རེད། ཁྱབ་སྟེ། ཇི་ལྟ་བ་ལྟ་བུ་སྣང་ཆ་རྙེད་དོན་ཡིན་པས་ཁྱབ་པའི་ཞེས་ལབ་དགོས། དེ་ལ་ནི་ད་འོ་ན་མཚན་ཉིད་ག་རེ་བཞག་དགོས་རེད་ཟེར་ན། དེ་འོག་ལ་མཚན་ཉིད་ཐ་མ། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་རྙེད་དོན་ཙམ་གྱིས་མ་བཞག་པ་རྙེད་དོན་གང་དེ་རང་ཉིད་ལ་ལྟོས་ཏེ་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་ཡིན་པ། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་སོང་བ་ལབ་དགོས་རེད། ཧ་གོ་སོང་། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་སོང་བ་ལབ་དགོས་རེད། ཁྱོད་ལ་ལྟོས་ཏེ་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་སོང་བ་ལབ་དགོས་རེད། བྱས་ན་དེ་ཡིན་དུས་བུམ་པ་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་རྙེད་དོན་རེད་དེ། ཁོ་ལ་ལྟོས་ཏེ་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་འགྲོ་གི་མ་རེད། མི་འགྲོ་སྟེ་བུམ་པ་གནས་ལུགས་མཐར་ཐུག་མ་རེད་བ། འོ་དེ་ལབ་དགོས་རེད། ཁོ་དོན་དམ་བདེན་པ་མ་རེད་བ། ཁོ་ཀུན་རྫོབ་བདེན་པ་རེད། བུམ་པ་ལ་དཔྱོད་པའི་བློ་དེ་ག་རེ། ཐ་སྙད་པའི་ཚད་མ་རེད། སྟོང་ཉིད་ལ་དཔྱོད་པའི་བློ་དེ་ག་རེ། མཐར་ཐུག་དཔྱོད་པའི་ཚད་མ་རེད། འོ་ཞེས་དང་དེ་ཡིན་སོང་ཙང་ཟེར་ས་ཡིན་པ་དེ་ཟིན། ཡིན་ནའང་རྩ་ཤེ་ཊིཀ་ཆེན་ནང་ལ་བྱས་པ་ཡིན་ན་ག་རེ། རྗེ་རིན་པོ་ཆེ་རྩ་ཤེ་རྣམ་བཤད་ཆེན་མོ་ནང་ལ་བྱས་པ་ཡིན་ན། ཇི་ལྟར་སངས་རྒྱས་ཀྱིས་ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཇི་སྙེད་པའི་དོན་རྣམས་མཇལ་ན། ཡང་དག་པའི་དོན་མཐོང་བའི་རིགས་ཤེས་ཀྱིས་ཀུན་རྫོབ་བདེན་པ་རྙེད་པར་འགྱུར་བས། བདེན་གཉིས་ཀྱི་མཚན་ཉིད་འཆོལ་བ་དང་ཟེར་ག་འདི། བདེན་གཉིས་མཚན་ཉིད་འཁྲུག་འགྲོ་གི་འདུག་ཟེར་གི་རོ། ཀུན་རྫོབ་བདེན་པ་རྣམས་དེ་ཁོ་ན་ཉིད་ཀྱི་ཡུལ་ཅན་གྱི་རིགས་ཤེས་དབང་གིས་བཞག་དགོས་པར་འགྱུར་རོ་ཟེར་ཏེ། སངས་རྒྱས་ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཇི་སྙེད་པའི་དོན་རྣམས་མཇལ་གི་རེད་པས་ཟེར་ན། མཇལ་གི་མ་རེད་ཟེར་ནོ་ནི། མི་མཇལ་ཏེ་རྟགས་ག་རེ་བཀོད་སོང་། ཡང་དག་པའི་དོན་མཐོང་བའི་རིགས་ཤེས་ཀུན་རྫོབ་བདེན་པ་རྣམས་རྙེད་པ་ཡིན་ན། བདེན་གཉིས་མཚན་ཉིད་འཆོལ་འགྲོ་གོ། ཁྱོད་ཀྱིས་ཇི་ལྟ་བ་ད་ལྟ་ས་དང་ཇི་ལྟ་བ་ལྟ་བུའི་སྣང་ཆ་ཆོས་ཅན། ཇི་སྙེད་པའི་དོན་རྣམས་མི་མཇལ་བར་ཐལ། རྗེས་སུ་ནི་ཇི་ལྟ་བ་ལྟ་བུའི་སྣང་ཆ་གིས་མཇལ་བས་མ་ཁྱབ་པར་ཐལ། རྟོགས་པས་མ་ཁྱབ་པར་ཐལ། ཧ་གོ་སོང་། ཡང་ལན་ག་རེ་རྒྱག་གི་རེད། རྟོགས་པས་ཁྱབ་དང་མ་ཁྱབ། ཁྱོད་ནི་ཁྱོད་ན་ཀུན་རྫོབ་པའི་ཆོས་རྣམས་མཇལ་བར་ཐལ། འོ་དེ་ལུང་གཉིས་རེད་སོང་ད་ཟེར་ཏེ། ད་གཉིས་པ་དེ་ལ་ཁྱེད་ཡང་རྗེ་རིན་པོ་ཆེ་ཡི་ད་ནི་རྩ་ཤེ་ཊིཀ་ཆེན་དེའི་འོག་ལ་ཤོག་གྲངས་299ནང་ལ་འདི། ཇི་ལྟ་བ་དང་ཇི་སྙེད་པ་མཁྱེན་པའི་ཡེ་ཤེས་གཉིས་ཀྱི་ངོ་བོ་ཐ་མི་དད་པས། སངས་རྒྱས་ཀྱི་ཡེ་ཤེས་གཅིག་གིས་ཀྱང་ཤེས་བྱ་ཀུན་ལ་ཁྱབ་པར་བཤད་པ་དང་ཡང་མི་འགལ་ཏེ། ཡེ་ཤེས་ཆོས་སྐུ་དང་གཟུགས་སྐུ་གཉིས་ངོ་བོ་གཅིག་ཡིན་གྱི་དེ་གཉིས་ཕན་ཚུན་ཡིན་མི་དགོས་པ་བཞིན་དུ་ཡེ་ཤེས་གཉིས་ཀྱང་དེ་དང་འདྲའོ་ཟེར་གི་འདུག་འདི། འདི་ཇི་ལྟར་གསུངས་སྟངས་དེ་ཡང་ལོགས་ཀ་ནས་གསུངས་ཡོང་གི་ན། ཡེ་ཤེས་ཆོས་སྐུ་དང་གཟུགས་ཀྱི་སྐུ་གཉིས་པོ་དེ་ངོ་བོ་གཅིག་ཡིན་ཀྱང་དེ་གཉིས་ཕན་ཚུན་ཡིན་མི་དགོས་པ་བཞིན་དུ། ཡེ་ཤེས་ཆོས་སྐུ་ཡིན་ན་གཟུགས་སྐུ་གཉིས་པོ་ཆགས་ཀྱི་མ་རེད་བ། གཟུགས་སྐུ་ཡིན་ན་ཡེ་ཤེས་ཆོས་སྐུ་ཡིན་ཕར་ཆགས་ཀྱི་མ་རེད་བ། ཡིན་ན་ཁོ་གཉིས་ངོ་བོ་གཅིག་རེད་བ། དེ་ན་ཡེ་ཤེས་གཉིས་ཀྱི་དེ་དང་འདྲའོ་ཟེར་ཏེ། ཇི་ལྟ་བ་ལྟ་བུའི་རྣམ་མཁྱེན་དང་ཇི་སྙེད་པ་ལྟ་བུའི་རྣམ་མཁྱེན་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡིན་ཀྱང་དེ་གཉིས་ཕན་ཚུན་ཡིན་མི་དགོས་གསུངས་ཀྱི་འདུག་ཇི་ལྟ་བ་ལྟ་བུའི་རྣམ་མཁྱེན་ཡིན་ཇི་སྙེད་པ་ལྟ་བུའི་རྣམ་མཁྱེན་ཡིན་མ་ཆགས་ད། ཇི་སྙེད་པ་ལྟ་བུའི་རྣམ་མཁྱེན་ཡིན་ཇི་ལྟ་བ་ལྟ་བུའི་རྣམ་མཁྱེན་ཡིན་མ་ཆགས་ད། ལྡོག་ཆ་ཤེས་པ་རེད་མ་གཏོགས་དོན་གཅིག་མ་ཡིན་པ་དང་། དེ་ཅི་བསམ་བཏང་དགོས་ཤིང་། ཅི་ན་རྩ་ཤེ་ཊིཀ་ཆེན་ལུང་གསུམ་འདུག་བ། ཅི་ན་ཇི་ལྟ་བ་ལྟ་བུའི་རྣམ་མཁྱེན་ཇི་སྙེད་པ་ལྟ་བུའི་རྣམ་མཁྱེན་གཉིས་ཕན་ཚུན་ཡིན་དགོས་མ་རེད་ཟེར་གཅིག་བྱས། ཨ་ནི་ཇི་ལྟ་བ་ལྟ་བུའི་རྣམ་མཁྱེན་གྱིས་ཨ་ནི་ག་རེ་ལབ་སོང་། འོ་ཀུན་རྫོབ་པའི་ཆོས་རྣམས་མཇལ་གྱི་མ་རེད། ཇི་སྙེད་པའི་ཆོས་རྣམས་མཇལ་སོང་ན་ཡང་དག་པའི་དོན་མཐོང་བའི་རིགས་ཤེས་ཀྱིས་རྙེད་པ་དེ་ཨ་ནི་ག་རེ་ཟེར་སོང་། རིགས་ཤེས་ཀྱིས་ཀུན་རྫོབ་བདེན་པ་རྙེད་པ་ཆགས་འགྲོ་གི་འདུག་དེ་རྙེད་སོང་ན་ག་རེ་ཆགས་སོང་། བདེན་གཉིས་མཚན་ཉིད་འགྱུར་འགྲོ་འཆོལ་འགྲོ་གི་འདུག་གསུངས་གི་འདུག་འོ་དེ་གི་རྩ་ཤེ་ཊིཀ་ཆེན་དང་དགོངས་པ་རེ་གསུངས་དང་ལོགས་ཀ་ཆགས་འགྲོ་མཁན་འདྲ་ཞིག་ཧ་གོ་སོང་། ད་པཎ་ཆེན་གྱིས་དེ་དགོངས་པ་རེ་ཟེར་གཞི་བཟུང་འདྲ་བྱེད། རྩ་ཤེ་ཊིཀ་ཆེན་དང་དེ་ཟེར་གྱི་མི་མཐུན་པ་ཡོང་གི་འདུག་བ། ད་ཡིན་ན་ཡང་རྟགས་གསལ་གཉིས་པ་ག་རེ་བཏང་གི་རེད་ཟེར་བ་ན་པཎ་ཆེན་གྱི་མཚན་ཉིད་བཞག་ཡོང་དུས་ཡང་། བདེན་གཉིས་ཀྱི་མཚན་ཉིད་བཞག་ཡོང་དུས་ག་རེ་ལབ་ཡོད་རེད། འདི་ལབ་ཡོད་རེད་འདི། བདེན་གཉིས་ཀྱི་མཚན་ཉིད་བཞག་ཡོང་དུས། རྩ་ཤེ་ཊིཀ་ཆེན་སོགས་སོགས་ལབ་ཡོད་རེད། མ་རེད་པས། འོ་ནི། རྩ་ཤེ་ཊིཀ་ཆེན་སོགས་སོགས། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་རྙེད་དོན་གང་ཞིག་དེ་རང་ཉིད་ལ་ལྟོས་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་སོང་བ། རང་བཞིན་བརྒྱུད་ལྡན་བདེན་པའི་གི་འཇོག་བྱེད། ཀུན་རྫོབ་བདེན་པའི་ཐ་སྙད་དཔྱོད་བྱེད་ཀྱི་མཚན་ཉིད་གཞན་ཧམ་པ་ཅན་དུ་འགྱུར་གསུངས་པ་ལ་བསམ་འདུག་རྩ་ཤེ་ཊིཀ་ཆེན་སོགས་སོགས་སུ་རྩ་ཤེ་ཊིཀ་ཆེན་དང་དབུ་མ་དགོངས་པ་རེ་ཟེར་ནང་བཞིན་བྱེད་ཀྱི་ན་ཟེར་གི་རོ། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་རྙེད་དོན་གང་ཞིག་དེ་རང་ཉིད་ལྟོས་ཏེ་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་སོང་བ་བཞག་དགོས་རེད། དེ་ནང་བསྟན་པའི་མཚན་ཉིད་བཞག་དགོས་ས། དེ། རྩ་ཤེ་ཊིཀ་ཆེན་ནང་ལ་བྱས་ན་དེ་རང་ཉིད་དུ་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་སོང་བ་ལབ་མི་དགོས་པའི་ཕྱིར། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་རྙེད་དོན་ཁོ་རང་དོན་དམ་བདེན་པའི་མཚན་ཉིད་བཞག་པའི་ཕྱིར། ད་ཡིན་ན་རྩ་ཤེ་ཊིཀ་ཆེན་གྱི་ཕུགས་ཀྱི་དགོངས་པ་དེ། ད་ལྟ་གི་དགོངས་པ་རེ་ཟེར་ནས་གསུངས་ཡ་དེ། ལབ་དགོས་མིན་འགྲོ་སོང་ཙང་ད་ཡིན་ན་དེ་ལ་དོགས་གཅོད་བྱེད་དགོས་འདུག་བ། ད་འདི་ལྟར་ང་ཚོ་འདི་ལ་ཡ་འགོ་བཙུགས་སུ་ཅི་ཡ། ད་ཡང་དུས་ཚོད་ཟིན་སོང་། འདི་བཞག་བཞག་གི་དེ་ནས་སང་ཉིན་འདི་མ་ཚང་དེ་ལོག་ཞུ་བྱེད།